བུ་མོ་ནང་སླེབས་དུས་ག་དུས་ནས་པི་ཐུག་ཐུག་བྱས། What's your problem? My father, tell me with explanation right now. ལྷན་རྒྱས་ཡོངས་ལ་འཚམས་འདྲི་ཞུ། རྣམ་པ་ཚོས་དུས་ཚོད་བཏང་བྱས་ངའི་བརྙན་པར་ཟིན་ཐོ་ལྟ་བར་ཕེབས་པ་དེ་ལ་བཀའ་དྲིན་ཆེ། ཨ་ནི་རྣམ་པ་ཚོ་གསར་པ་ཡིན་ཟེར་ན་ངའི་མིང་ལ་བསྟན་འཛིན་རབ་གསལ། དེ་བྱས་ན་རྣམ་པ་ཚོས་ངེད་ཀྱི་གོང་གི་བརྙན་པར་ཟིན་ཐོ་འདི་བལྟས་མེད་ཟེར་ན་དེ་ལ་ཡ་ངེད་ཀྱི་ཁ་ལོ་རེད། ཀྱི་ཚེ་བརྟན་བཀྲ་ཤིས་ལགས་ཀྱི་དགོད་བྲོའི་གཏམ་གླེང་གི་བརྙན་ཐུང་གཅིག་ལ་ཡ་ངེད་ཀྱིས་འདུག་བྱས། ང་ཚོ་ཚང་མ་མཉམ་དུ་ལྟ་དེ་འདྲ་བྱས་རེད། དེ་ལ་ཡ་མི་མང་པོ་ཅིག་གིས་དགའ་མོས་བྱེད་ཀྱི་འདུག་བྱས་ཙང་ངེད་ཀྱིས་རྒན་ལགས་ཀྱི་དགོད་བྲོའི་གཏམ་ཡག་ག་ཅིག་མཐོང་སོང་། དེ་ཅིག་ང་ཚོ་ཚང་མ་མཉམ་དུ་ལྟ་དགོས་འགྲོ་བསམ་སོང་། འདི་དང་ལྷག་པར་དུ་ཨ་ནི་རྣམ་པ་ཚོར་ཡ་ཞུ་ཡ་གོང་གི་ངའི་བརྙན་པར་ཟིན་ཐོ་འདི་བཟོས་དུས་རྒན་ལགས་ལ་ཡ་སྐད་ཆ་དམིགས་བསལ་གྱི་དྲི་ཡ་རག་མ་སོང་། གལ་སྲིད་བརྙན་ཐུང་འདི་རིགས་འགོ་ནས་བཟོ་ཡ་ཡིན་ན་རྒན་ལགས་ལ་སྐད་ཆ་མ་དྲིས་བྱས་རྒན་ལགས་ཀྱི་བརྙན་ཐུང་རིགས་ཡང་འདུག་བཞག་བཞག་ན་ངས་ཡང་ཡག་པོ་མེད་པའི་ཚོར་སྣང་རོ་ཞིག་བྱུང་སོང་། བྱས་ཙང་ངས་དམིགས་སུ་བཀར་ཞིང་རྒན་ལགས་ཀྱི་བརྙན་ཐུང་རིགས་དེ་དཔེ་མི་སྲིད་ཡག་པོ་དང་ཨ་ནི་ལ་ལ་ཆོབ་ཚ་བོ་དང་ལྷག་པར་དུ་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་སྤྱི་ཚོགས་ལ་ཕན་པའི་བསླབ་བྱ་རིགས་དེ་དཔེ་མི་སྲིད་ཀྱི་མང་པོ་འདུག་བྱས་བྱས་ཨ་ནི་ངེད་ཀྱི་ཡུ་ཊུབ་དེ་དམིགས་བསལ་གྱི་ཕ་སྐད་གཙང་མ་བྱས་བྱས་ནང་ལོགས་ནས་སོ་སོའི་ངོས་ནས་བོད་སྐད་དག་མ་སྐྱོན། ལྷག་པར་དུ་ངེད་ཀྱི་བརྙན་ཐུང་རིགས་བལྟས་ན་ནང་ལོགས་ནས་ཨ་ནི་ཅིག་བརྙན་ཐུང་བཟོ་མཁན་སུ་ཡིན་ཟེར་ན་ཁོ་རང་ཚོས་ཀྱི་ཨ་ནི་ཅིག་ཕ་སྐད་དག་མ་སྐྱོན་ཐུབ་མཁན་གྱི་ཨ་ནི་བརྙན་ཐུང་རིགས་དེ་ངེད་ཀྱིས་འདུག་བྱས་བསྡུ་རུབ་བྱས་ཡོད། བྱས་ཙང་རྒྱུ་མཚན་དེ་དག་བརྟེན་བྱས་རྒན་ལགས་ཀྱི་དགོད་བྲོའི་གཏམ་གླེང་གི་བརྙན་ཐུང་གཉིས་པ་ཅིག་ཡུ་ཊུབ་ནང་ལོགས་ནས་འདུག་བྱས་ངའི་ངོས་ནས་དེ་ལ་ཡ་ཚོར་སྣང་ག་རེ་ཡོད་མེད་ཅིག་ངས་བཟོ་ཡ་གི་འདོད་པ་འདུག་རྒན་ལགས་ངོས་ནས་དེ་ལ་ཡ་བསམ་ཚུལ་ག་རེ་ཡོད་བྱས་བྱས་རྒན་ལགས་ལ་ཡ་ངེད་ཀྱིས་སྐད་ཆ་དྲིས་པ་ཡིན། སྐད་ཆ་དྲིས་བྱས་རྒན་ལགས་ཀྱིས་ཡིན་དང་ཡིན། དམིགས་ཡུལ་དང་བསམ་པ་དཔེ་མི་སྲིད་ཡག་པོ་འདུག་རྒན་ལགས་ཀྱིས་ཨ་ནི་རྗེས་སུ་ཡི་རང་ཡོད་བྱས་བྱས་རྒན་ལགས་ཀྱིས་དེ་འདྲ་ཞུས་སོང་། བྱས་ཙང་རྒན་ལགས་ཀྱི་ལན་འདེབས་དང་རྒན་ལགས་ཀྱི་ཆོག་མཆན་ཡོད་པའི་ཐོག་ནས་ངས་འདུག་བྱས་ཨ་ནི་བརྙན་ཐུང་འདི་བཟོས་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་བརྙན་ཐུང་འདི་མ་བལྟ་གོང་ལ་ཡང་རྣམ་པ་ཚོས་དེ་ལ་གཟིགས་ན་རྒན་ལགས་འདི་སྔོན་གྱི་རྣམ་པ་ཚོས་བརྙན་པར་ཟིན་ཐོ་འདི་མཐོང་སོང་ན་འདི་ནང་ལོགས་ངས་རྒན་ལགས་ཀྱི་ངོ་དེབ་ཀྱི་དྲ་རྒྱ་དེ་བླུགས་པ་ཙམ་མ་གཏོགས་རྒན་ལགས་ལ་ཡ་ཡུ་ཊུབ་དྲ་རྒྱ་ཡོད་ཨ་ངས་ཁྱོན་ནས་ཧ་གོ་མ་སོང་། ཁ་སང་དུ་བྱས་རྒན་ལགས་མཉམ་དུ་སྐད་ཆ་དྲིས་དུས་ཨ་ནི་རྒན་ལགས་ལ་ཡ་ཨ་ནི་ཡུ་ཊུབ་དྲ་རྒྱ་དེ་ཡོད་ས་རེད། ཡུ་ཊུབ་ཀྱི་དྲ་རྒྱ་དེ་མིང་ལ་ཡ་ཚེ་བརྟན་ཇུས་གཏོགས་ཇུས་གཏོགས་ཚེ་བརྟན་ཇུས་གཏོགས་བྱས་ནས་ལབ་ཡོད་འདུག་བྱས་ཙང་ཨ་ནི་གལ་སྲིད་རྣམ་པ་ཚོས་བརྙན་ཐུང་འདི་རིགས་དེ་ལ་ཡ་ཨ་ནི་དགའ་མོས་བྱུང་སོང་ན་རྒན་ལགས་ཀྱི་ཡུ་ཊུབ་དྲ་རྒྱ་དེ་ལ་ཡ་ངེས་པར་དུ་སབ་སི་ཀ་རའིབ་བྱེད་ཡ་དང་རྒན་ལགས་ལ་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། རྒན་ལགས་དེ་རིང་ཁ་སང་སྤུ་གུ་ལྟ་ཡ་ལ་ཏོག་ཙམ་བྲེལ་བ་འདུག་ཨ་ནི་ཅིག་གོ་སྐབས་ཡོད་དུས་གང་མང་མང་བཟོ་ཡ་ལ་ཡ་འབད་བརྩོན་བྱེད། ད་སྐད་ཆ་མང་པོ་བཤད་མ་དགོས་པའི་ཐོག་ནས་ང་ཚོས་མཉམ་དུ་རྒན་ལགས་ཀྱི་བརྙན་ཐུང་འདི་ལ་ཡ་མཉམ་དུ་ལྟ། ལྷ་རྒྱལ་ལོ། ལྷ་རྒྱལ་ལོ་ཟེར་ར་བཅས་ཀྱི་སྐུ་ཞབས། ཀླུ་རྒྱལ་ལོ་ཟེར་ར་བཅས་ཀྱི་སྐུ་ཞབས། ད་དེ་རིང་ཉིན་མོ་ཤར་བའི་རྩེ་མོ་ལ་རྟེན་འབྲེལ་གྱི་ཐོག་མ་བཀྲ་ཤིས་ཕུན་སུམ་ཚོགས་པའི་ཉིན་མོ་དེ་ལ་གནམ་ནས་ཉི་ཟླ་ཤར་བ་ས་སོ་ཕ་ནས་རྒྱུ་སྐར་ས་ས་ནས་དུས་ཆེན་ཚེས་པ་ས་སོ་ཞུ་བའི་ལ་ཧ་ཧ་འབྲས་དཀར་པོ་བསམ་པའི་དོན་འགྲུབ་བ་ལ་བསྟོད་པ་ཨེ་ཡིན་གསུངས་རྒྱུ་ལ་བཤད་པ་ཨེ་ཡིན་གསུངས་ལ་བསྟོད་པ་དང་བཤད་པ་དེ་གལ་དགུ་ཅིག་ཕུལ་ཡ་མེད། དེ་ལས་ང་ཚོའི་བོད་པའི་སྤྱི་ཚོགས་ནང་གི་དེང་སང་གནས་སྟངས་སྐོར་ལ་ཡ་གཏམ་བརྗོད་ཆུང་ཆུང་ཅིག་ཟིན་པའི་ཞོར་པཱ་ལགས། པཱ་ལགས་ཅེ། པཱ་ལགས་ཁྱེད་རང་ཞོགས་ཀས་ནས་ག་རེ་ལྟ། ཞོགས་ཀས་སྔ་པོ་ནས་པཱ་ལགས་ཁྱེད་རང་ག་རེ་འདོད་པ་ཁེངས་ཡོད་པཱ་ལགས། པཱ་ལགས་ཁྱེད་རང་གི་བཀའ་མོལ་སྡུག་ཅག་དེ་གནང་བྱས། ངའི་ཨ་ཅེ་པཱ་ལགས་ཁྱེད་རང་ཁོང་ཁྲོ་ཟ་བྱས་དང་དེ་ནང་གི་ཐེམ་པ་སྒམ་བྱས་མར་ཆུ་ལོག་ཐོན་སོང་པཱ་ལགས། མོ་དང་ངའི་བརྩེ་དུང་འདི་པཱ་ལགས་ཧ་གོ་ཡས། Pretty Woman། Pretty Woman ན་ལྟད་མོ་ལྟ་མྱོང་ཡོད་པས། ཡང་ན་Romeo and Juliet ལྟ་མྱོང་ཡོད་པས། ཨ་འདི་ནང་བཞིན་ང་གཉིས་བརྩེ་དུང་ཟབ་པོ་ཡོད་པཱ་ལགས། དེ་འདྲས་ཅིག་ལ་པཱ་ལགས་ཁྱེད་རང་གི་དཔེ་ག་དུས་ཡིན་ནའི་ཕྲག་དོག་དང་ང་རྒྱལ་བྱས་བྱས་ངའི་ཨ་ཅེ་བསུབ་བསུབ་རེད། མོ་ལ་ཡ་ངས་དཀའ་ལས་ག་ཚད་བརྒྱབ་པ་དེ་པཱ་ལགས་ཁྱེད་རང་ཧ་གོ་ཡས། བུ་མོ་ནང་སླེབས་དུས་ག་དུས་ནས་པི་ཐུག་ཐུག་བྱས། What's your problem? My father, tell me with explanation right now. བུ་ངག་དབང་རྡོ་རྗེ། ད་རང་ཨ་ཅེ་ཡག་ར་ཅི་ལེན་ཐུག་རེད་ཐུག་མ་རེད་ནང་ལ་ཡ། རང་གི་ཨ་ཅེ་ཁྱིམ་ཉོ་སུ་རེད་དེ་ནང་ལ་ཡ་སླེབས་ནས་བཟུང་བྱས། ཁྱིམ་ཉོ། ང་ཚོའི་ནང་མ་སྐྱིད་པ་ཞེ་པོ་བཟོས་སོང་ད་ལྟ་བུ་དང་། སྔོན་མ་ཡིན་ན་ནང་དེ་ཚགས་ཚུད་པོ་ཞེ་པོ་བྱོས། རང་གི་ཨ་ཅེ་པད་དཀར་དེ་ནང་ལ་སྐད་ལ་བཏང་བ་ནས་བཟུང་དངོས་གནས་ཁོ་ར་དེའི་ནང་ལ་ཡ་པད་དཀར་དཀྲུག་བྱེད་ལ། དེ་བས་རྒན་པ་ལ་ནི་གུས་ཞབས་བྱེད་ཡ་ལ་ཡ་རྩ་བ་ཉིད་ནས་མི་འདུག་བར་མཐུན་སྒྲིལ་ནི་རྩ་བ་ཉིད་ནས་མི་འདུག་དུས་ཐོག་མོས་ཁ་གདངས་ཚད་གང་ཚང་ལ་ཆོལ་ཁ་ཆོས་ལུགས་དང་ང་ཕ་ཡུལ་འདི་ཡིན་ང་འདི་གཅིག་ཡིན་ནས་མང་ཞིག་བཤད་བསྡད་འདུག་པཱ་ལགས་མགོ་ར་ཅིག་ན་བྱས་དངོས་གནས་ཉོ་གུ་འདུག་དུས་ཐོག་མོ་རང་གིས་མོ་རང་ངོ་ཤེས་སྐྱོ་དོང་ཚོ་དེ་ཡ་ག་ཚད་ཀྱི་དགའ་ཞེན་ཉེ་མོ་བྱས་ནས་ཡར་འཐེན་ཐུབ་ཐུབ་དང་ཕར་བཏང་ཐུབ་ཐུབ་བྱེད་ཀྱི་འདུག་ཨ། རང་ཨ་ཅེ་འདི་གཅིག་མཉམ་དུ་ཆགས་ཀྱང་པཱ་ལགས་འདོད་པ་ལ་ད་ལྟ་ཁྱེད་རང་གཉིས་བར་དུ་སྤུ་གུ་ནི་ཡོད་མ་རེད། ད་ཨ་ཅེ་འདི་མཚམས་བཞག་བྱས་བུ་མོ་དྲག་ག་ཅིག་ལེན་བཞག་ན་འགྲིག་གི་འདུག་ཨ། ཕ་མ་རྒན་གོག་ལ་མཐོང་བ་ཡིན་ན་སྐྱོ་ར་ཁྲོ། ཕ་མ་རྒན་གོག་ལ་ཡ་ཞབས་ཕྱི་ར་ཞུས་ཅིག་བྱེད་འོ་རེད་ཅིག་རེད་ལབ་ན་བུ་མོ་འདི་ག་འདྲས་ཡིད་ཐང་ཆད་འགྲོ་མི་འདུག་དངོས་གནས་བྱས་པ་ཡིན་པ་ཡིན་ན་བུ་མོ་འདི་བསམ་བློ་བཏང་མཁན་ཞིག་ཡིན་ན་ཕ་མ་ལ་ཏེས་ད་བྱའོ་ར། མོ་རང་གཟུགས་པོ་ལ་ཡ་མཛེས་རྒྱན་རྒྱབ་ཡག་གི་དུག་ལོག་མགོ་ནས་རྐུབ་ཏོ་ཉོ་ཡག་ལ་ཕངས་སེམས་མེད་པ། ག་ཚོད་འགྲོ་སོང་ཆེན་པོ་ཡོད། ལོ་གསར་གཟིམ་སྤོས་ལྷ་མོ་ལས་ང་ཚོའི་ནང་གི་དངུལ་ཁང་ལྟར་སི་ཤོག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 ་བྱུང་ཡོད་རེད། རང་ཨ་ཅེའི་མིང་ཐང་བཅས་ཀྱི་དུག་ལོག་གོན་བྱས་གྲོང་པ་ཁྱིམ་ཚང་གཉིས་པར་འགྲན་བསྡུར་འདུག་དགོས། དེ་རིང་ང་སྒོར་གཞས་རྒྱག་པར་འགྲོ་དུས་སྙིང་རྗེ་མོ་མཐོང་མ་ཐུབ། མིས་ང་ལ་ཡ་ཞབས་འདྲེན་རེ་འགྲོ་དུས་ག་ཚད་གོན་འགྲོ་ཡོད། ང་རང་ཚོ་ནང་དེར་ཡ་ག་ཚད་དཀའ་ལས་མི་འདུག་ད་པཱ་ལགས་ཀྱིས་ཉི་མ་དཀའ་ལས་རྒྱབ་པའི་ག་ལེ་ག་ལེ་བྱས་པོ་གཏོང་སའི་འགྲོ་ས་རེད་ད། ད་རང་གིས་རང་གི་ཨ་ཅེ་ལ་ཡ་རོགས་མོ་གོ་བས་ཁྱེད་རང་ཉི་མ་བོད་སྐད་ཡག་པོ་ཞེ་པོ་ཞིག་རྒྱབ་དགོས། ད་དེང་སང་ཨ་ཅེ་དེ་མཉམ་དུ་འཚོ་བ་སྐྱེལ་ནས་སོང་ཁྱོད་བོད་སྐད་དེ་ལས་སྐྱོ་བོ་ཞེ་པོ་ཆགས་རོགས། ཆི་ཆི་ཆི་ཆི། མགོ་ཚོས་སོང་ངས། ད་ཁྱོད་ལ་བསམ་བློ་ཡག་པོ་བཏང་། ཁྱོད་ལ་བསམ་བློ་ཡག་པོ་བཏང་། པཱ་ལགས་ཁྱོད་རང་འདྲ་བོ་མི་འཐོམ་གྱི་རྦད་དེ་ཐང་ཁུག་ནང་ཚུད་དེ་ངས་པཱ་ལགས་ཁྱོད་རང་འདྲ་བོ་སུ་ཡོད་རེད་ཨ། ངའི་ཨ་ཅེ་ལ་ལྟ་དང་པཱ་ལགས་རྣམ་པ་ལ་སོང་ན་རྣམ་པ་ཨ་ཤོ་རི་ཡ་དང་ཡ་ཚ་པོ་ཚོ་པཱ་ལགས། ཨིན་ཇི་སྐད་རྒྱག་པོ་ཆུ་རྒྱུག་རྒྱུག་རྒྱ་གར་སྐད་རྒྱག་པོ་ཆུ་རྒྱུག་རྒྱུག་ཀར་ན་ཊ་ཀ་སྐད་རྒྱག་པོ་ཆུ་རྒྱུག་རྒྱུག་དཀོན་མཆོག་ནེ་པ་ལི་སྐད་རྒྱག་པོ་ཆུ་རྒྱུག་རྒྱུག་ཨ་ཅེ་འདི་ལོས་རེད། ཨ་ཅེ་འདི་པཱ་ལགས་སེ་གི་ཞུ་མ་ཁྱེར་ནས་དེང་སང་རོལ་མར་ལྟ། ནང་ལ་ཡ་ཨ་ཅེ་ཡིན་ཟེར། ངའི་ཨ་ཅེ་འདི་ཕྲག་དོག་བྱེད་མཁན་མི་ག་ཚད་ཡོད། ངའི་ཨ་ཅེ་ད་ལྟ་བུ་སྨྱོ་དེ་ཉན་དེ་ག་ཚད་ཡོད་པཱ་ལགས། ད་ལྟ་བུ་གི་ཟླ་བའི་སྲས་མོ་ནང་ལ་ཡ་གདན་འདྲེན་ཞུ་དུས་སྒང་ལ་པཱ་ལགས་སོ་པོ་དུ་མདོ་ག་ས་ར་མོ་ལུག་སྐད་རྒྱག་པ་རེད། དེང་སང་པཱ་ལགས་སྐད་སྤྲད་བྱས་རྒྱག་ཡ་དེ་དར་སོ་རེད། ད་སྤྱི་ཚོགས་ནང་ལོགས་དར་སོ་དབྱིངས་རེད། པཱ་ལགས་ཁྱེད་རང་དུ་མདོ་སའི་གོ་ལའི་ནང་འཐོམ་བསྡད་ཡོད་ས་རེད་ད། འཐོམ་བསྡད་ད་པཱ་ལགས། པཱ་ལགས་ཁྱེད་རང་ཧ་གོ་རེད། དེ་ཉིན་ང་ཧྥ་རན་སི་ལ་ཡ་ཁྱུག་ཙམ་ཞིག་ཀྲུ་ཨེ་ཧྥེལ་དེ་ལྟ་ག་ཕྱིན་པ། དེའི་ཞོར་ལ་ང་གྲོགས་པོ་གཅིག་ནང་ལ་ཁ་ལག་ཟ་ག་ཕྱིན། ཁོ་ཚོས་སྐད་ཆ་ག་རེ་བཤད་པས་ཨ། ཡང་དུས་འདི་ལབ་ཡིན་ཟེར་ར། སྐྱེ་དམན་དེ་ང་ལས་ཀ་འགྲོ་ཡ་ཡིན། ཨ་ནི་ཁྱེད་རང་ལྕགས་པོ་ཕྱིའི་འགྲོ་ལས་ཟེར་ཡིན་ཟེར་ར། ཤི་རི། ང་ད་ལྟ་ཐ་ཝའི་འགྲོ་ཡ་ཡིན། བྱས་ཙང་རང་ནང་ལ་ཡ་བསྡད་བྱས་ཨ་ཐོང་སི་ཡོང་བྱེད་ཨ། ད་འདིར་ད་པཱ་ལགས་ས་དར་ཚུགས་སྐད་ཆ་རྦད་དེ་གང་ཚ་ལོ་འདྲེས་བྱས་པཱ་ལགས་འདི་བཤད་དེ་ཡོང་གི་རེད། ཨ་ལ་པཱ་ལགས་ཁྱེད་རང་ག་ལ་གོ་རེ་ར་མོ་ལུག་སྐད་རྒྱག་འདུག་ནས་ངའི་ཨ་ཅེ་ཏེས་སྐྱེ་བ་ག་རེ་ཡོད་རེད། ད་དེང་སང་དར་སོ་ཆགས་འདུག་དེང་སང་པཱ་ལགས་སྐད་ཆ་འདི་སྙིང་རྗེ་མོ་རང་ཞིག་མ་བཤད་མི་སྣང་བ་འགྲོ་མ་རེད་ད། པཱ་ལགས་ཁྱེད་རང་ཚོ་བོད་སྐད་ཡག་པོ་ཞིག་དཔེ་ལས་ཚ་བོ་ཞེ་པོ་ཞིག་འདུག་ལབ་རེད། མི་འདི་ཁ་སྙན་པོ་ཞིག་འདུག་ཆོ་མེད་སྐྱོ་ཞིག་འདུག་ཆོ་མེད་སྐྱོ་པཱ་ལགས། དེང་སང་པཱ་ལགས་ར་མོ་ལུག་མ་རྒྱག་ན་སྤྱི་ཚོགས་ནང་ཚུད་མ་རེད་ད། གཟབ་གཟབ་བྱེད་མ་ཤེས་འོ་ཙི། མིང་རྟགས་ཅན་གྱི་གུག་ལོག་གུག་འདུག་ར་ཅི། དེང་སང་པཱ་ལགས་སྒོར་གཞས་འཁྲབ་ཚེ་དང་དུ་བ་གྲུ་དུ་ནས་དུག་ལོག་དཀོན་མཆོག་གསུམ་ཀམ་པ་ནི་ཡོད་སྐྱོ་དང་མ་བ་ཡོད་སྐྱོ་འདི་མ་ཁོ་ཁ་བྱས་པ་ཡིན་ན། མིའི་གྲལ་ཚུད་མ་རེད་ད། ཁོ་ཚོ་མི་འདུག་ལབ་ན་རླུང་རྟ་ཆག་ཆག་རེད། མི་མང་ཁ་དེ་མེ་མདའ་སྦག་སྦག་རེད། བྱས་ཙང་པཱ་ལགས་ཁྱེད་རང་ག་རེ་བྱས་འདུག་མེ་མདའ་སྦག Don't make me crazy early on the morning, okay? པཱ་ལགས། I don't want listening your stupid explanation. མགོ་ཚོས་ཟེར་པཱ་ལགས། ད་ཉི་མ་ཨིན་ཇི་ཡག་པོ་མ། དེང་སང་སྐྱེ་དམན་མཉམ་དུ་ཨིན་ཇི་རྒྱག་གི་རྒྱག་གི་ག་འདྲ་ཨིན་ཇི་ཡག་པོ་ཆགས་འདུག་ཁ་ཤས་ཀྱིས་ཐུང་གི་ཐུང་གི་ཨིན་ཇི་ཡར་རྒྱས་དྲགས་འདུག་ཁྱེད་རང་དངོས་གནས་ཁོ་རང་དུས་ཚོད་ཡོད་པ་ཡིན་ན་བཀའ་སློབ་ཞིག་གནང་ག་ཕེབས་དང་། སློབ་གྲྭ་མ་ཁུར་ནས་པཱ་ལགས་ཨིན་ཇི་ལྟོས་ཟེར། སྐྱེ་དམན་ཐུགས་རྗེ་བཀའ་དྲིན་རེད། ཨ་ཅེ་ཨེ་འདྲ་ཡག་པོ་རེད། ད་ཙུ་གུ་དེ་པཱ་ལགས། ཨོ་རོག་ལ་ཡ། ཆུ་མ་རག་སྐྱོ་འགྲོ། ཏག་པ་ཡ་པ་པ་པ་ལ་ཅིག་བཤད་འདུག་ད། ད་ཤ་ད་ཤ་པཱ་ལགས་བཤད་ཤ། ག་རེ་ཡིན་མདོག་མདོག་རེད་པཱ་ལགས། པཱ་ལགས་ཁྱེད་རང་འཇོན་ཐང་ཡིན་སྟོན་ཤ་ད་ནི། སྐུ་ཐུག་མྱོང་ཡོད་ག་ཐུབ་ཏོ། ཨ་ཤོ་རེ་ཨ་སུ་རེ་ཅིག་མི་ཚེ་ན་སྐུ་ཐུག་ཡོད། ད་ཤ་ད་བུ་མོ་ནང་ལ་ཡ་ཚུལ་དེ་འདྲ་ཞུ་ད་མ་ཐུབ། ཆོ་མེད་སྐྱོ་ཞུ་ཐུབ་པཱ་ལགས་དེ། ཁོ་དུས་ཐོག་འབོར་ཆོག་ར་བཤད་ག་བྱས། ཁོ་འབོར་ཆོག་ར་བཤད་ག་བྱེད་སྐད་ཁྱེད་རང་ཨ་ཕ་ཚ་ཏོག་ལ། ཁྱེད་རང་ཨིན་ཇི་ཆག་སྐྱོ་ར་སྐྱབས་རྗེ་ཁོ། ཁོ་རང་ཨ་ཅེ་མཛེས་པའི་མཛེས་ལུགས་ར་ཞིབ་ཤོག་ཅེ། དུམ་ཅོག་ཡག་པོ་ཉོན་དང་ཁྱོད་རང་། སྔོན་མ་ང་ཚོ་དུས་ཚོད་ཟ་བའི་སྐབས་ལ་ཡ་པཱ་ལགས་ང་ཚོ་དུས་ཚོད་སྐབས་ཁྱོད་རང་ཨ་མ་ཁུ་ཡ་ལ་པཱ་ལགས་ཁ་ཤོར་བཤད་བྱས་ཁུ་སྐྱོ་འདས་མར་ལྟ། ང་ཚོའི་སྐབས་ལ་ཡ་དུས་ཚོད་བཟང་པོ་འདུག་བུ་མོ་ལ་མཉམ་ཆ་ཕུལ་བྱས། འདུག་སྐུ་གོ་རེད་པོ། ད་ག་ཁྱེད་ཚོ་འདྲ་པོ་ཆོ་མེད་སྐྱོ་སྐད་ཆ་ར་མོ་ལུག་སྐད་ར་བ་དེ་སྐད་མ་སྐུ་གོ་ཨ་མར་ལྟ། སྔོན་མ་ང་ཚོས་ཁྱོད་ཚོ་ཨ་མར་བཤད་ཕུལ་གཏོང་ལེ། ཞལ་རས་དཀར་གསལ་ཟླ་བ། དབུ་སྐྲ་སི་ལིང་འཇའ་བ། སྐུ་གཟུགས་ལྡེམ་ལྡེམ་འཁྱུག་འཁྱུག་སྤྱན་ནི་གཟི་མིག་དགུ་པ། མཆུ་ནི་ལང་ཚོའི་མེ་ཏོག་པད་མ། དཀོན་མཆོག་འབྲང་རྒྱས་ནུ་མ་འབུར་ཙམ་ཐོན་ཞིང་ཤིང་ཏོག་ཀུ་ཤུ་ལིང་མུན་དང་ཕྱི་ཚུལ་ཡིན་པ་ལ་ནི་གང་ལྟར་གཟུགས་པོའི་ཆ་ཤས་རེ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 ་བྱས་ནས་བཤད་པ་བརྒྱབ། དེང་དུས་ཀྱི་བརྩེ་དུང་གཙང་མ་གཙང་རྐྱང་དེ་སྟོན་བྱས་ཕ་མི་ཚེ་འཕེལ་ཐུབ་བྱེད་དགོས་རེད་པོ། ཁྱེད་རང་ཚོ་འདྲ་པོ་འདུག་ཕྱི་དངོས་པོར་ཡར་བལྟས་ཨ་མ་དེ་དེ་ཡིན་མདོག་ཁ་པོ་འདུག་ལབ་བྱས་མི་ཚེ་སྐྱེལ་མ་རེད། བུ་མོ་དང་བུ་མོའི་སྤྱོད་པ་ལྟ་བུ་རེད། གཙོ་བོ་ལྟ་བུ་ཡོད་མ་རེད། ང་ཚོ་སྔོན་མ་དུས་ཚོད་ལ་ལས་ཀ་འཇོན་པ། ཕ་མ་སྤུན་ཀྱག་ལ་ཡང་ཕན་ཐོགས་ཐུབ་མཁན། ལས་རྒྱུ་འབྲས་བལྟས་སོང་མཁན། རྒན་པ་གུས་ཞབས་བྱེད་མཁན་ཁྱོད་རང་ཨ་ཅག་ལ་ལྟ་དང་། གར་ལྟ་སོང་དོ། སྔོན་མ་ཁྱོད་རང་ཨ་མ་ལགས་བལྟས་སོང་ན་ནད་གཡོག་རྒྱུ་ལ་དུ་མོས་ག་འདྲས་བྱས་སོང་། འགྲོ་སོང་འགྲོ་གི་འདུག་འགྲོ་གི་འདུག་ལབ་ནས་གང་ལྟར་འགྲོ་སོང་ག་ཚོད་ཉུང་ཉུང་བཏང་དགོས་ཡ་ཞིག་བྱས་སོང་ཨ། པཱ་ལགས་རྣམ་རྟོག་ལངས་མཁན་དེ་སྐད་ཆེན་པོ་དེ་སྐད་རྒྱག་བ་ལ་ཡོད་རེད། ངའི་ཨ་ཅེས་རྦད་དེ་ཨ་མ་འདོད་འདུག་ག་ནས་ནས་མི་ཧ་མ་གོ་བྱེད་མི་ཤེས་པ་ལ་སྐད་ཆེ་འདུག་གྲོགས་པོས་གོ་པཱ་ལགས་ཁྱེད་རང་ཌོག་ཊར་འདི་ག་ལ་བཟོ་གི་ཡིན། ཌོག་ཊར་ར་མ་ཤར་གི། She has very big disease. She has a short lifetime. We have no choice. ལབ་ནས་ལབ་ནས་སོ་ཡ། དེ་དུས་ནས་བྱས་ན་ཨ་མ་ལགས་ལ་ཡ་ནི་ད་རེ་བ་མི་འདུག་ག་པཱ་ལགས། དོན་མེད་གོ་མེད་ནད་པ་རེ་བ་མེད་སྐྱོ་ཅིག་དངུལ་འདི་བཏང་དེ་ན་ཆོ་གལ་ཡོད་མ་རེད་པ། དངུལ་འདི་ཆོ་མེད་སྐྱོ་འགྲོ་སོང་བཏང་དེ་ན་ང་ཚོ་ད་ལྟ་ནི་ཁང་པ་གསར་པ་ཞིག་ཉོ་ཡ་སྐད་ཆ་ཡོད་པ་འདི་ག་འདྲས་ཆོག་རེད་པཱ་ལགས། འདི་ངའི་ཨ་ཅེས་བསམ་བློ་ཡག་པོ་བཏང་བྱས་རྒན་གོག་ན་ཚ་སྡུག་ཅག་འདུག་ན་འགྲོ་སོང་ཞེ་དྲག་མ་བཏང་ཟེར། She already told me རེད་ད་པཱ་ལགས། ངའི་སྐྱེ་དམན་ཡོད་ཡག་པོ་ཡོད་པཱ་ལགས། ཨ་ནི་རྒན་གོག་ན་དུས་ཀ་ནས་ཞེ་དྲག་ཞེ་དྲག་བྱེད་པ་ཨ་ནི་ངས་བྱས་ནས་སོབ་སོབ་བྱས་ནས་བཞག་དགོས་ཅེས། ཁ་སང་ཨ་མ་ལགས་ཁོ་རང་ན་ཚ་དེ་ནས་ཐར་ཐབས་ཡོད་མ་རེད། མ་བཞུགས་འགྲོ་ན་མ་བཞུགས་འགྲོ་པོ་བསྡད་ན་ག་ཟེར་ཉེ་ལས་ཕེ་རེད་ཨ་མ་ལགས་ཁོ་རང་། དེར་པཱ་ལགས་ངུ་དང་སྐྱེས་པའི་ཞོར་ཤི་ཡ་རེད་ར་པཱ་ལགས། ཨ་ཙི། Very silly thinking. དེ་འདྲས་རང་དུ་མ་རེད་ད་པོ། ད་ངས་ཁྱེད་ལབ་མེད། ད་ལྟ་ཁྱེད་རང་གཉིས་བར་རུ་སྤུ་འོང་མ་ར། གང་ལྟར་ཁྱེད་རང་ཨ་ཅེ་འདི་གཉིས་པོ་མི་ཚེ་སྐྱེལ་བྱས་བསྡད་པ་ཡིན་པ་ཡིན་ན། པཱ་ལགས། གང་ལྟར་དེར་ཆགས་ས་མ་རེད་ད། འདིའི་སྒང་ལ་ཡ། ཁྱེད་རང་ཨ་ཅེ་སྤྱོད་པ་ཏོག་ཙམ་བསྒྱུར་བཅོས་བཏང་པ་ཡིན་ན་ཨོ་ཙི་རེད། གལ་སྲིད་ཁྱེད་རང་ཨ་ཅེ་སྤྱོད་པ་འདི་ལ་ཅིག་ང་ཚོ་ཕྱི་ལོགས་མི་ལ་ཡང་ངོ་ཚ་གི་འདུག་ག་དུས་ཡིན་ནའི་ཀྲོག་ཀྲོག་ཀྲོག་ཅིག་བཤད། སྐད་ཆ་ཆོ་མེད་སྐྱོ་ལུང་པ་གང་མོའི་ནང་ལ་ཡང་ཁྱི་ལས་འདི་གཅིག་རེད། ཕ་གི་འདི་གཅིག་རེད། འདི་གཅིག་བྱས་རེད། ཕ་གི་གཅིག་བྱས་རེད་ཟེར། རྦད་དེ་སྤྱི་ཚོགས་མཐུན་པོ་འགྲོ་ཡ་སྐད་ཆ་ཅིག་ལས་ཁྱེད་རང་ཨ་ཅེ་བཤད་བསྡད་འདུག་ཨ། ང་ཚོ་ནང་ལ་སྔོན་མ་དེ་མེད་པ་ང་ཚོ། ཁྱོད་རའི་ཨ་ཅེ་དེ་ནང་ལ་ཡང་སླེབས་རྗེས། ཆོས་གོས་ཆོས་ལུགས་དང་། རིགས་མཐོ་བ་དང་རིགས་དམའ་བ། གཅིག་མང་པོ་ཞེ་པོ་ཅིག་ད། བཤད་ཡོང་གི་འདུག་ཨ། ད་འདི་ག་རེ་ཆགས་སོང་པ་རེད། བསམ་བློ་རྒྱ་ཆེན་པོ་དང་བསམ་བློ་རྒྱ་ཆེན་པོ་དང་། ཨ་ཅེ་ཁྱེད་རང་སོང་བསམ་བྱས་པོ། ཧང་སང་མདོག་ཁ་མ་བྱེད་མ་ཤེས། གྲོ་ཆག་ཟ་དགོས་ཡ་གནས་ཚུལ་དེ་ཐུག་སྲིད་ཀྱི་རེད་ད། ག་རེ་ཡིན་མདོག་མདོག་རེད། སྤུ་གུ་ཁྱོད་གདོང་པ་མཐོང་དང་ང་ནི་དཀོན་མཆོག་སྐྱོ་པོ་རྒྱུ་རོ་ར་ཕྱིན་མཚམས་མཚམས། ཁྱེད་རང་ངའི་ཨ་ཅེ་ལ་རྒྱབ་བཤད་ཞེ་དྲག་མ་རྒྱབ་པ་ཅིག་ངའི་ཨ་ཅེ་སྐུ་གཟུགས་རྩ་རིང་སྙིང་པོ་འདི་འདྲ་ཡོད་རེད། སྒོའི་སྒང་ནས་ཆུ་ཐིགས་པ་རྒྱབ་ན་རྐང་པའི་མཐིལ་ནས་མར་ཟག་ཡ་དེ་གཟུགས་པོ་ཡག་པོ་ཡོད་རེད། ཨིན་ཇིའི་སྐད་ན། She looks so hot and cute. Really cute. She's very cute. I can't believe myself. རེད་ད་པ་ལགས། ངའི་ཨ་ཅེ་ཡིན་མདོག་ཁ་པོ་ཡོད། ཚ་པོ་དང་གྲང་མོ་ཟ་དེ་ཕུའི། ང་ཚོའི་ཨམ་ཅོག་རྒྱབ་ཀྱི་ཐག་པའི་བཏང་མ་རེད། འོ། མིའི་ཞག་ནི་རྟ་འུང་བཏང་མ་རེད། ང་ཚོ་ཉི་མ་ཕ་མ་ལོ་གཞོན་པའི་སྐབས་ལ་ཡ་ཟ་མ་ཕོད་གོན་མ་ཕོད། དཀོན་མཆོག་གསུམ། ངའི་སྤུ་གུ་དེ་ཨ་དྲག་ངའི་བུ་མོ་དེ་ཨ་དྲག་ལབ་ནས་འདི་བྱས་ནས་གསོ་སྐྱོང་རྒྱབ་བསྡད་རེད། ད་ལྟ་ཁྱེད་ཚོ་གྱོང་པོ་རོ་ལངས་དམ་ཆགས་པ་དང་ཕ་མ་ཡ་རྫིག་པོ་བེ་ད་དགའ་རོགས་འདི་རྐུབ་ཡ་ཕྱིན་བྱས་ཨ་ཅེ་ཆོ་མེད་སྐྱོ་དེ་རྐུབ་ཡ་ཕྱིན་བྱས་ཕ་མ་ཚོའི་རྒྱབ་བཤད་ར་རྒྱབ་ཡ་འགོ་བཙུགས། དེ་འདྲའི་རང་ད་མར་ད་པོ། ཆུ་གཉིས་ལ་འགྲོ་ཡིན་ཟམ་པ་ག་ལེ་ཞུ་ཨ་དོན་དོ་ར་ཅིག་མ་བཤད་མ་ཤེས། བདེ་བ་ཆུང་ལ་ཆགས་པ་དེ་ཆེན་པོའི་དུ་བ་ཐོབ་མི་སྲིད་ལ་པོ། ཁྱེད་རང་ཚོ་བདེ་བ་ཆུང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 ་དེ་ལ་ཡང་འཐོམ་བྱས་བསྡད་ཡིན་པ་ཡིན་ན། བདེ་བ་ཆེན་པོ་དེ་ག་འདྲ་འགྲུབ་པ། དང་པོ་ཉིད་ལ་ཡང་སོ་སོ་བོད་པ་ཡིན་པ་དེ་དྲན་པ་མ་བརྗེད། ཨ་ཅེ་དེ་ཞིག་མཛེས་མ་ར་ཞིག་དང་མི་ཚང་མས་སྙིང་རྗེ་མ་ར་སྟོན་གྱི་ཧང་ར་ཅིག་སང་། སོ་སོའི་ནང་དྲན་པ་བརྗེད་འགྲོ་གི་རེད། ང་ཚོ་ཕ་མ་ལ་ཡང་བྱེད་ནས་མ་བྱེད་ནས་ཁྱད་པར་གང་མི་འདུག་གང་ལྟར་མ་ལྟར་ཁྱེད་རང་གཉིས་མི་ཚེ་སྐྱེལ་བྱས་སྤྱི་ཚོགས་ནང་ལོགས་ལ་ཡང་ལུགས་དང་མཐུན་པའི་མི་ཚེ་སྐྱེལ་རོགས་གྱིས་ལབ་བྱས་པཱ་ལགས་ཀྱིས་ད་ལྟ་དེ་ལ་ཡང་ཁྱེད་རང་ལ་ཡང་ཁ་བཤད་རྒྱག་དགོས་རེད། གོ་ཚོད་སོང་ངས། ག་རེ་ཡིན་མདོག་མདོག་རེད། ངོ་ཚ། ཁྱེད་རང་ཚོ་གཞོན་སྐྱེས་དེ་ཚོ་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཡག་པོ་མ་བྱེད་བྱས་ཀྲོག་ཀྲོག་དང་བེད་དེ་དེང་དུས་དབྱིངས་ཕར་བྱས་གཞས་འཁྲབ་ཡག་དང་མཚམས་མཚམས་ནས་ང་ནང་ལ་ཡང་འདུག་བྱས་ནས་ཀུ་ཅོ་མིག་བཙུམ་དུས་ག་ནས་མི་རིགས་ནག་པོའི་ལུང་པའི་ནང་ལ་སླེབས་ཀྱོག་བཟོ་རེད། ཀུ་ཅོ་ཏིང་ཅིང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 ་ལབ་ནས། ཐབས་སྐྱོ་བ་རེད་ཀྱེ། རེད་རེད། དངོས་གནས་ལབ་དགོས་འདུག་ཁ་ཤས་ཀྱིས་སེང་གེ་ལ་ཡ་ཁྱི་ཕྲུག་གཅིག་ལབ་ནས། ཏག་ཏག་ང་ཚོ་འདྲ་བོ་སྔོན་མ་དཔེ་སོ་སོའི་རྒྱལ་ཁབ་ལ་ཞེན་ཁོག་ཡོད་ཀྱོག་མི་རིགས་ལ་ཤ་ཚ་ཡོད་ཀྱོག་ཁྱེད་རང་ཚོ་གྲས་ཀ་ང་གཅིག་ཡིན་ཁོ་གཅིག་རེད་མོ་གཅིག་རེད་འདི་འདི་རེད་ལབ་ཉན་གྱི་མ་རེད། སོ་སོའི་རྒྱལ་ཁབ་དོན་དག་སྲོག་བཏང་ཐུབ་མཁན། མི་རིགས་དོན་དག་ལ་ཡང་དཀོན་མཆོག་གསུམ། དཀའ་ལས་སྤྲ་མོ་རྒྱབ་བྱས་ལས་ཀ་ལས་ཐུབ་མཁན་ཅིག་ཁྱེད་ཚོ་ག་རེ་ཡིན་པའི་ཁུལ་རེད། དེ་བ་ཕྱིན་ཅི་རེད། ཧ་ལམ་མོ་ཟེར་ནས་པཱ་ལགས་འདི་གཅིག་རེད་ཕུ་གཅིག་རེད་འདི་དེ་རང་དོན་སྐྱོ་རེད། ང་གར་བཅུག་རེད། ང་ཚོ་རྒྱལ་ཁབ་ཤོར་བྱས་མིའི་ལུང་པ་ལེན་སོ་སོའི་རྩམ་པ་ཟ་ཡ་ཡོད་མ་རེད། སོ་སོའི་ལུས་ཀྱི་ཡུལ་ཆུ་འཐུང་ཡ་ཡོད་མ་རེད། ཁ་རེ་ད་ཞོགས་ང་བ་རེད། པཱ་ལགས་བཀའ་སློབ་གནང་ཡ་འགོ་ཚུགས་ད་བ་རེད། སོར་ཁམས། ཁྱེད་རང་ཚོ། རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཉན་ཡ་ཕར་བཞག་རྒྱལ་བ་རིན་པོ་ཆེ་གིས་ཆུང་ཙག་ཆུང་ཙག་བྱེད་ལབ་པ་དེ་ཚོ་བྱེད་ཐུབ་མི་འདུག་ད་བཞག་ང་ཚོ་ཕ་མའི་མདུན་ལ་ཁ་ཤོར་རྒྱབ་ཡ་འགོ་ཚུགས་སོང་ངས། བྱས་ན་བྱས་པ་རེད། ཕ་བཟང་བུ་བཟང་ལ་འགོ་ཚུགས་ཚེ་ཕ་བཟང་པོ་ལ་བུ་བཟང་པོ་དགོས་ཡོད་ལ་རེད། ད་ཕ་བཟང་པོ་སོ་སོའི་རྒྱལ་ཁབ་ལ་སེམས་ཤུགས་ཡོད་སྐྱོ་ཅིག་ཕྲུ་གུ། འདི་ཆོ་མེད་སྐྱོ་སྐྱེས་པས་ན། ཁ་ཤས་ཆུ་ཡི་ལྦུ་བ་ལག་ལེན་གསེར་གྱི་ཐིགས་པ་ལ་ཉེ། ཁྱེད་ཚོ་པོ་ཤོར་ཡོད་མ་རེད། བློས་གྲོ་བ་རྒྱས་གྲོ་བའི་ཆུ་སྐྱེས་ཉེ། ད་རྒྱུ་ཁྱེད་རང་ཨ་ཅེ་འདི་བདེ་བ་ཐབས་པོ་འདུག་ན་ཇོ་བོ་རོ་པ་ལ་ཡོད་དེ་རིང་ན་ན་འདི་ཐེམ་པོ་ག་མོ་གོ། ན་འདི་ཐེམ་པོ་ག་མོ་གོ། རྒྱུ། རྒྱུ། ང་རྒྱུ་ལ་ཡོད། I will never put step in my house. གོ་ཚོད་སོང་ངས་པཱ་ལགས། དེ་རིང་ནས་སྐད་ཆ་གཙང་མ་ཡིན་ད། ངའི་ཨ་ཅེ་ལ་རྒྱུ་དཔལ་འབྱོར་ཡོད་རྒྱུ་རེད་པཱ་ལགས། ཕྱི་རྒྱལ་ག་ས་ག་ལ་སྤུན་ཀྱག་ཡོད་རྒྱུ་རེད། ང་དེ་རིང་སུ་ནས་ལོངས་སྤྱོད་ཀྱི་མི་ཚེ་སྐྱེལ་ག་འགྲོ་ཡིན། པཱ་ལགས་ཁྱེད་རང་ཐང་ཁུག་ནང་པགས་ཟས་བྱས་སྡོད་སྡོད་ཤིག་གོ་ཚོད་སོང་ངས། གལ་སྲིད་པཱ་ལགས་ཁྱེད་རང་གི་དེ་རིང་ང་ལ་ཡ། པཱ་ལགས་ཁྱེད་རང་ལ་ཡ། སེང་གེ་རེད། ང་བྱས་ན་ཁྱི་ཕྲུག་རེད། བྱས་ན་ང་ཁྱི་ཕྲུག་ང་ཨ་ནི་ཁྱི་སྨྱོ་རྐུབ་ལ་འགྲོ་ཡིན། ད་འགྲིག་སོང་ངས། གང་ལྟར་ང་ནི་མོ་ལ་ཡ་སྨྱོ་བྱས་ཤི་རོགས་བྱེད་འདུག་ཡིན་ནའི་པཱ་ལགས། ང་ཚོའི་མི་ཚེ་སྐྱེལ་སྟངས་འདི་རེད་ད། པཱ་ལགས་དང་ང་རང་ཚོ་དཀའ་ལས་ཁག་པོ་འདུག་བྱས་ན་ཁྱེད་རང་ཁྱེད་རང་ས་ཆར་བསྡད། ང་རང་ཨ་ཅེ་རྩར་འགྲོ་ཡིན། འདི་འདྲས་པཱ་ལགས་ཅག་ཞུ་ཨ་པཱ་ལགས། ཧོ། འོ་འདུག་བྱས་ཨ་ནི་དེ་རིང་རྒྱལ་མཚན་བཀྲ་ཤིས་ལགས་ཀྱི་སྐོར་གཏམ་ནས་བརྙན་ཐུང་འདི་ད་གར་མཇུག་སྒྲིལ་གྱི་ཡིན། འདི་ནང་ལོགས་ལ་ཡ་རྣམ་པ་ཚོས་གཟིགས་ན་སྤྱིར་བཏང་འདི་སྔོན་གྱི་སྐོར་གཏམ་གླེང་དང་འདི་སྔོན་གྱི་བརྙན་ཐུང་ལ་ཡ་གཞི་བཞག་ན་འདི་ནང་ལོགས་ལ་འདི་ཆོབ་ཉུང་བ་འགྲོ་བྱས། ཡང་དེ་གཙོ་ཆེ་དེ་རྒན་ལགས་ཀྱིས་འདི་ནང་ལོགས་ལ་ཡ་ད་ཅིག་ག་ལོག་རེད། སྤྱི་ཚོགས་དང་འབྲེལ་བ་ཡོད་པའི་ཅིག་བསླབ་བྱ་རིགས་དང་ད་ནང་བཞིན་གྱི་གོ་རྟོགས་རིགས་དེ་སྤེལ་ཡ་དེ་རྒན་ལགས་ཀྱིས་འདི་ནང་ལོགས་ནས་ཨ་ནི་ཤུགས་མང་བསྐྱོན་འདུག་དེ་དང་ལྷག་པར་དུ་ཨ་ནི་ཅིག་བོད་སྐད་དག་མ་སྐྱོན་དགོས་ཡ། བོད་སྐད་དག་མ་སྐྱོན་ཡ་དེ་གལ་ཆེན་པོ་ཡིན་མེད། ད་ནང་བཞིན་གྱི་ང་ཚོ་སུ་དང་སུ་ཡིན་རུང་ཅིག་མ་འོངས་པ་ཅིག་བུ་ཡིན་ཟེར་ན་སོ་སོ་ལ་ཡ་ད་ཆང་ས་རྒྱག་བྱས་ཨ་ནི་མི་ཚེ་སྐྱེལ་ཡ་ཡིན་དུས་ཨ་ནི་ཆང་ས་རྒྱག་དུས་ཅིག་ཡོད་ར། སོ་སོའི་གི་ཁྱོ་ག་ཡིན་ནའི་འདྲ་འདུག་སྐྱེ་དམན་ཡིན་ནའི་འདྲ་འདུག་ད་དེ་འདྲའི་ཡག་པོ་ཅིག་ལེན་དགོས་ཡོད་ཨ། དང་ཨ་ནི་ལྷག་པར་དུ་ཨ་ནི་ཕ་མའི་སྐད་ཆ་ཉན་ཡ་དང་ཕ་མ་ལ་བརྩི་བཀུར་བྱེད་དགོས་ཡོད་པ་གལ་ཆེན་པོ་ཡིན་པ་ཅིག་བརྙན་ཐུང་འདི་ནང་ལོགས་ལ་ཡ་གཙོ་བོ་རུ་བཤད་ཤག་རྣམ་པ་ཚོ་ལ་ངེད་ཀྱིས་འདི་ཅིག་བཤད་ན་འདི་ཡང་བདེན་པ་རུ་ཆགས་བསྡད་འདུག་ང་ཚོ་མང་པོ་ཅིག་ཉི་མ་རུ་ཞིག་ན་ང་ཚོ་བོད་ཁྱིམ་ལ་ཡོད་དུས་ང་ཚོ་ཁྱིམ་ཚང་ཨ་མ་ལགས་མང་པོ་ཅིག་དེ་འདྲའི་བཤད་མྱོང་ཡོད་ཅིག་སློབ་ཕྲུག་ཐ་མག་རིགས་འཐེན་མཁན་དང་ཨ་རག་རིགས་འཐུང་མཁན་དེ་ཚོ་ལ་ཡ་ཨ་མ་ལགས་ཚོ་གིས་ག་དུས་ཡིན་ནའི་ཅིག་ཐ་མག་མ་འཐེན་ཅིག་ཨ་རག་མ་འཐུང་བྱས་བྱས་དེ་འདྲའི་མང་མང་པོ་བཀའ་སློབ་ཡང་སེ་ཡང་སེ་འདུག་བྱས་ཕེབས་ཡོད། ཡིན་ན་ཡང་ཉན་ཉན་ཕལ་ཆེར་དཀའ་ལས་ཁག་པོ་འགྲོ་ཤག་ཡིན་ན་ཡང་ད་ཅིག་ལ་ལ་ཅིག་འདུག་བྱས་དགའ་བོ་དགའ་བོ་འགྲོ་ར་དེ་འདྲ་བྱེད་དུས་ཨ་ནི་དགའ་རོགས་ཚོས་ད་ཐ་མག་མ་འཐེན་ཨ་རག་མ་འཐུང་བྱས་བྱས་ཅིག་བཤད་པ་དང་ལམ་སང་ཁོ་སང་ཉིན་རང་ཅིག་ཐ་མག་འཐེན་ཡ་བྱས་ད་ཨ་ནི་ཨ་རག་བཏུང་ཡ་རིགས་དེ་མཚམས་བཞག་དེ་འདྲའི་གི་གནས་སྟངས་འདྲ་མི་འདྲ་དེ་འདྲའི་གི་རིགས་ག་ལོག་རེད། དེ་རིང་གི་གནས་སྟངས་གཅིག་གཉིས་སུ་ཅིག་ཡང་སེ་ཡང་སེ་བྱུང་གི་ཡོད། བྱས་ཙང་འདི་བྱུང་དུས་སྡོད་ཁང་ཨ་མ་ལགས་ཚོ་ཡིས་དེ་འདྲའི་ལབ་མྱོང་། ང་ཚོས་རྦད་དེ་ཤ་ཚ་བྱས་བྱས་ཨ་ནི་ཐ་མག་མ་འཐེན་ཨ་རག་མ་འཐུང་བྱས་རྦད་དེ་ཅིག་ཤ་ཚ་བྱས་བྱས་ཞིའུ་ཞིའུ་བཤད་པ་ལས་ཅིག་བུ་མོ་རྒྱུས་ཅན་མེད་མཁན། ཅིག་མི་གཅིག་རྒྱུས་མེད་མཁན་དེ་འདྲའི་དགའ་རོགས་ཅིག་ཉི་མ་གཉིས་གསུམ་ནང་ལོགས་ནས་སྐད་ཆ་བཤད་རྒྱུ་དེ་ལམ་སང་ཉན་དེ་འདྲ་ད་དཔེ་མི་སྲིད་ཀྱི་ཧང་སང་ཡ་རེད་བྱས་བྱས་ང་ཚོ་ཨ་མ་ལགས་དེ་འདྲའི་མང་པོ་བཤད་མྱོང་། འོ་དེ་ད་ལྟ་བསམ་བཏང་དུས་ཕལ་ཆེར་བདེན་པ་ཡིན་ས་རེད། ཨ་ནི་གང་ལྟར་ཀྱང་ད་དེ་རིང་སྐད་ཆ་རིང་པོ་རུ་ཆགས་སོང་། གང་ལྟར་ཀྱང་རྣམ་པ་ཚོས་བརྙན་ཐུང་འདི་ཨ་ནི་ཐུགས་སྤྲོ་བོ་བྱུང་བའི་ཨ་ནི་རེ་བ་ཞུ་གི་ཡོད། རྣམ་པ་ཚོ་གསར་པ་ཕེབས་མཁན་ཡིན་ན་ངེད་ཀྱི་ཡུ་ཊུབ་དྲ་རྒྱ་དེར་ཡ་ཨ་ནི་ཅིག་བྱས་སབ་སི་ཀ་རའིབ་བྱས་ལ་དྲན་པ་མ་བརྗེད་རོགས་བྱེད་བཞིན་བྱས། ཨ་ནི་འདི་དང་ལྷག་པར་དུ་རྣམ་པ་ཚོས་ངེས་པར་དུ་རྒན་ཚེ་བརྟན་བཀྲ་ཤིས་ལགས་ཀྱི་ཡུ་ཊུབ་དྲ་རྒྱ་འདི་དང་ད་ནང་བཞིན་གྱི་རྒན་ལགས་ཀྱི་ངོ་དེབ་རིགས་དེ་ལ་ཡ་ཨ་ནི་ཅིག་རྒན་ལགས་ཀྱི་བརྙན་ཐུང་རིགས་དེ་མང་པོ་བཟོས་གནང་ཤག་བྱས་ཙང་རྣམ་པ་ཚོས་ངེས་པར་དུ་དེ་རིགས་དེ་ལྟ་ག་ཕེབས་རོགས་བྱེད་བཞིན་ཞུ་ཡ་ཡིན། ངེད་ཀྱི་ཡུ་ཊུབ་ཀྱི་འོག་དེ་ལ་ཡ་རྒན་ལགས་ཀྱི་ཡུ་ཊུབ་དྲ་རྒྱ་འདི་དང་ཨ་ནི་ངོ་དེབ་ཀྱི་དྲ་རྒྱ་འདི་ཨ་ནི་འོག་ལ་བཞག་བཞག་ཡིན། འདུག་བྱས་དེ་རིང་གི་བརྙན་ཐུང་ད་ཙམ་བཞག་གི་ཡིན། རྣམ་པ་ཚོ་རྗེས་མའི་ལེ་ཚན་རྣམ་པ་ཚོ་སླར་ཡང་མཇལ་བའི་རེ་བ་ཞུ། བཀའ་དྲིན་ཆེ། རྒན་ལགས་ཀྱིས་སྔོན་ནས་གྲ་སྒྲིག་བྱེད་ཀྱི་ཡོད་ན་མེད་ན་རེད་བ། དེ་འདྲའི་གི་དོགས་འདྲི་རུ་བྱུང་། བྱས་ཙང་ངེད་ཀྱིས་རྒན་ལགས་ལ་ཡ་དམིགས་བསལ་གྱི་འདི་སྒང་ལ་སྐད་ཆ་དྲི་རྒྱུ་བྱུང་། རྒན་ལགས་ཀྱིས་ག་རེ་གསུངས་ཟེར་ན། ནམ་རྒྱུན་དེ་འདྲའི་གི་ཅིག་བློ་ནང་ལོགས་ལ་ཡ་ད་བརྙན་ཐུང་བཟོ་ཡ་གི་བསམ་པ་རུ་སླེབས་དུས་ཁ་ཐུག་ཁོ་ར་པར་ཆས་མདུན་དུ་བཞག་བྱས་ཁ་ཐུག་ཁོ་ར་བཟོས་བྱས་ཡོད་ས། དམིགས་བསལ་གྱི་གྲ་སྒྲིག་གི་དམིགས་བསལ་བྱེད་ཀྱི་མེད་ཟེར་བྱས་རྒན་ལགས་ཀྱིས་འདུག་བྱས་བྱས་ཨ་ནི་ལན་སྐྱོན་གནང་སོང་། བྱས་ཙང་ང་ལན་དེ་གོ་ཡོང་དུས་ངེད་ཀྱི་ཁ་ལོག་རེད་ཅིག་རྒན་ལགས་དངོས་གནས་ཁོ་ར་འདྲ་འདྲ་ནང་ལོགས་ནས་མ་འདྲ་བ་ཡིན་པ་རོ་ཅིག་ངའི་སེམས་ནང་ལ་དེ་འདྲའི་གི་ཚོར་སྣང་བྱུང་།